གསུམ་བཅུའི་དུས་དྲན་ཐེངས་60་པ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དུ་ཡོད་པའི་བོད་མི་ཚོས་སྔ་དྲོའི་ཆུ་ཚོད་8་པའི་ཐོག་གནམ་གཤིས་གྲང་ངར་དང་ཆར་པའི་དཀྱིལ་ལ་མ་འཛེམས་པར་ཞི་བའི་གོམ་བགྲོད་གནང་སྟེ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་འདུག་སེ་འབྱོར་བསྡད་ཡོད། ནིའུ་ཡོག་བྷུ་རུག་ལིན་ནང་ཡོད་པའི་ཀེ་བན་པ་ལ་ཛ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་ནིའུ་ཡོག་དང་ནིའུ་ཇར་སི་དུ་ཡོད་པའི་བོད་མི་རྣམས་ནས་ཞི་བའི་གོམ་བགྲོད་ལས་འགུལ་འགོ་འཛུགས་གནང་སོང་། ཀེ་བན་པ་ལ་ཛ་པཱརཀ་ཞེས་པ་འདི་ནི་ལོ་རྒྱུས་འདྲ་མིན་ལྡན་པའི་སྐྱེད་མོས་ཚལ་ཞིག་ཡིན་པ་དང་། འདིའི་ནང་དམག་འཁྲུག་གི་དྲན་རྟེན་རྡོ་རིང་ཞིག་ཡོད་པ་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དཔའ་བོ་དཔའ་མོ་ཁྲི་ཕྲག་ལས་བརྒལ་བའི་རང་ཉིད་ཀྱི་རང་དབང་ཆེད་ལུས་སྲོག་བློས་བཏང་གནང་ཡོད་པ་དེས་མི་རབས་གསར་པ་ཚོ་ལ་སེམས་འགུལ་ཐེབས་ཡག་དང་འཛམ་གླིང་ཡོངས་ལ་ཞི་བདེ་ཡོང་བའི་ཆེད་རེད་འདུག། ཆུ་ཚོད་11་ཐོག་གོམ་བགྲོད་པ་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འབྱོར་བ་དང་། ས་གནས་ཚོགས་པ་ཁག་གི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་ཐེངས་60་པ་དེ་ས་གནས་ཚོགས་གཙོ་བསོད་ནམས་རྒྱལ་འཕེལ་ལགས་ནས་དབུ་འཛུགས་ཞུས་གནང་སོང་། ད་ང་རང་ཚོ་དེ་ཆར་པའི་གི་གང་ལྟར་ཆར་པ་བབས་བསྡད་ཡོད་རེད་པ། གང་ལྟར་1959་ཕྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་ལ་བོད་ནང་ལ་རྒྱ་ནག་དམར་པོའི་གཞུང་གིས་མེ་མདའི་མདེའུ་གི་ཆར་པ་ང་ཚོ་བོད་ནང་ལ་བབས་ཡོད་རེད་ཞུ་ཡ་ཡིན། འདི་བྱེད་དུས་ད་རིང་དེ་ང་ཚོ་ཆར་པ་བབས་པ་འདི་ལ་སྐུ་ངལ་འཛེམས་མེད་ཀྱི་དེ་རྣམ་པ་ཚོ་མང་པོ་ཆིབས་བསྒྱུར་གནང་ཤག། དེ་ལ་སྙིང་ཐག་པ་ བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་བཀའ་ཤག་གི་གསུང་འཕྲིན་དང་། བྱང་ཨ་རིའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་སྤྱི་འཐུས་ཚེ་དབང་རིག་འཛིན་གཉིས་ནས་བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན། དུས་དྲན་དང་འབྲེལ་བའི་གསུང་བཤད། ཡང་དེ་རིང་ཆེད་དུ་གདན་འབུལ་ཞུས་པའི་ཡུ་གུར་རྒྱལ་སྤྱིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་རེ་བི་ཡ་ཀ་ཏེར་དང་། ཨ་རིའི་བོད་ཁང་གི་ཚོགས་གཙོ་སྐུ་ཞབས་རོ་བར་ཐར་མན། རྒྱ་ནག་གི་ཆབ་སྲིད་ཉམས་ཞིབ་དང་འགྲེལ་བརྗོད་པ་སྐུ་ཞབས་ཆེན་བོ་ཀོང་། ཕྱི་ལོ་2015་ལོའི་ཁེ་ན་ཌ་མཛངས་མ་དང་འཐབ་རྩོད་པ་ཨ་ན་སི་ཏ་ཤི་ཡ་ལིན་བཅས་ནས་གསུང་བཤད་རིམ་པར་སྤེལ་གནང་བ་དང་། ཁེ་ན་ཌ་དུ་ཡོད་པའི་མཐོ་སློབ་སི་ཀར་བོ་རོ་སློབ་ཕྲུག་འཐུས་ཚོགས་ཀྱི་ཚོགས་གཙོ་འཆི་མེད་ལྷ་མོ་ལགས་ལ་བཅར་འདྲི་ཞུ་ཡ་ལ། ལོ་60་དཔེ་རིང་པོ་རེད། ང་རང་ལོ་20་ཙམ་ཟིན་ཡིན། ནི་འདི་གི་ད་བསམ་བློ་ཡག་པོ་བཏང་ན་ད་རྒྱུ་འདི་འདྲའི་རིང་པོ་ཆགས་ཡོད་རེད། ང་རང་ཚོ་བོད་དོན་སྐོར་ལ་དང་འདི་འདྲའི་ད་བོད་དོན་སྐོར་ལ་ལས་ཀ་མ་བྱེད་ན་ད་ང་རང་ཚོ་གཞོན་པ་འདི་ཚོ་ཚང་མ་ལོ་དྲན་པ་བརྗེད་ཀྱི་རེད་བསམ་གྱི་འདུག་ར། འདི་ད་གནས་སྟངས་གཙོ་བོ་ཞིག་ལས་རེད་བསམ་གྱི་འདུག། ང་ཚོ་ཚང་མ་ལོ་ད་མཐུན་སྒྲིལ་བྱེད་བྱས་གང་ཐུབ་ཐུབ་རྒྱབ་སྐྱོར་གནང་ཡ་དང་ཚང་མ་ལོ་མཉམ་དུ་རུག་རུག་བྱེད་བྱས་ད་རྡོག་རྩ་གཅིག་སྒྲིལ་བྱེད་བྱས་བོད་དོན་སྐོར་ལ་ལས་ཀ་བྱེད་དགོས་རེད་བསམ། ཁ་སང་ཕྱི་ཚེས་8་ཉིན་ནིའུ་ཡོག་དང་ནིའུ་ཇར་སི་གི་གསུམ་བཅུའི་དུས་དྲན་ཐེངས་60་པའི་གོ་སྒྲིག་ཚོགས་ཆུང་ནས་ནིའུ་ཡོག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ལ་བོད་མིའི་གྱེན་ལངས་གསུམ་བཅུའི་དུས་དྲན་གྱི་ངོ་སྤྲོད་དང་། བོད་ནང་གི་བོད་མིར་འགྲོ་བ་མིའི་ཐོབ་ཐང་དང་བདེ་དོན་ཆེད་སྙན་ཞུ་གལ་ཆེ་དོན་ཚན་གསུམ་ཅན་ཞིག་འབུལ་ལམ་ཞུ་ཐུབ་པ་བྱུང་འདུག། དོན་ཚན་དང་པོ་ནི་རང་དབང་ཅན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་པ་བོད་དང་ཡུ་གུར། རྒྱ་ནག་ནང་དུ་རྟོག་ཞིབ་བཏང་གནང་མཛད་རྒྱུ། གཉིས་པ། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། ཆོས་དད་རང་དབང་མེད་པ་དམ་དྲག་བཅས་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རོགས་སྐྱོར་དང་རྟོག་ཞིབ་མཐིལ་ཕྱིན་གནང་རྒྱུ། གསུམ་པ། ༸གོང་ས་མཆོག་ནས་ངོས་འཛིན་ཞུས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐད་ཡིག་ཐོབ་ཐང་གི་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་རྒྱུ་བཅས་ཀྱི་འབོད་སྐུལ་སྙན་ཞུ་ཕུལ་གནང་འདུག། ངས་དེ་ཡོང་ཡས་ཀྱི་དམིགས་ཡུལ་འདི་གཙོ་བོ་བོད་ནང་ལོགས་ལ་ཡོད་པའི་བོད་མི་ད་མང་པོ་ཞིག་ལྷག་བསྡད་ཡོད་རེད། འདི་གི་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡས་ཆེད་དུ་ག་དུས་ནས་ངེས་པར་དུ་དེ་གསུམ་བཅུའི་དུས་དྲན་བཅར་ཐུབ་པ་བྱེད་ཀྱི་ཡོད། རྒྱ་ནག་ནང་ད་ལྟ་མ་གཏོགས་ལོ་60་རིང་ལ་བོད་པ་ཚང་མ་དཀའ་ངལ་དང་སྡུག་བསྔལ་རང་དབང་འགྲོ་འདུག་རང་དབང་མེད་པ། ཆོས་ལུགས་རང་དབང་མེད་པ། ཐ་ན་སོ་སོ་གི་རྩ་བའི་བླ་མ་ལ་དད་པ་བཟོ་ཆོག་པ་གི་དེ་འདྲ་རང་དབང་མེད་པ་ཐོག་ནས་སྡུག་བསྔལ་རབ་དང་རིམ་པ་སྡུག་བསྔལ་བོད་པ་ཚང་སུ་གཅིག་ལ་ཤི་ས་མེད་པ་དེ་འདྲ་དཀའ་ངལ་ཆེ་པོ་ཡོད་རེད། དེ་འདྲ་ཡིན་དུས་ང་དེ་ལ་ད་རེས་ངོ་རྒོལ་བྱེད་ས་འོང་ཟིན་ཡིན། སྔ་དྲོའི་མཛད་རིམ་གྲུབ་པའི་རྗེས། སླར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་མི་མང་རྣམས་གོམ་བགྲོད་ཀྱིས་རྒྱ་ནག་གཞུང་ཚབ་བར་དུ་བསྐྱོད་ཡོད་པ་དང་། གཞུང་ཚབ་ཀྱི་མདུན་ཐང་དུ་འབོད་སྒྲ་དང་སྐུ་མགྲོན་ཁག་ནས་གསུང་བཤད་བཅས་གནང་ནས། དེ་རིང་གི་དུས་དྲན་དེ་རྒྱལ་ཁའི་ངང་བསུས་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།